ནོར་རྒྱུན་འཕགས་པ་དེ་མ་མཆིས་རྟོགས་མཛོད། ད་འདི་གསུངས་འདུག་འཕགས་པའི་ནོར་གསུངས་པ་རེད། འཕགས་པའི་ནོར་བདུན་ཟེར་གྱི་དེ། དེ་ནས་འཇིག་རྟེན་གྱི་རྒྱུ་རྫས་ལོངས་སྤྱོད་ཟེར་བ་འདྲ་འདྲ། དེ་འདྲའི་དང་འདྲ་མ་རེད་གསུངས་པ་རེད། འཇིག་རྟེན་གྱི་རྒྱུ་རྫས་ལོངས་སྤྱོད་ཟེར་བ་འདྲ་དེ་འདྲའི་དེ་ཚེ་འདི་རང་གི་བདག་པོ་ཕོག་ན་ད་མཉམ་དུ་ཚེ་འདི་ལ་རང་གི་མཉམ་དུ་ཡོད་རེད། རང་གིས་བྱེད་ཐུབ་རེད། དེ་ནས་འཆི་འཕོ་འགྲོ་བའི་ཚེ་ན་ཡང་དེ་ཚང་མ་ཤུལ་དུ་ལུས་འགྲོ་བ་རེད། མཉམ་དུ་ཁུར་རྒྱུ་མེད་རེད། འཕགས་པའི་གི་ནོར་ཟེར་བ་དེ་ངོ་ཚ་ཤེས་པ་ཁྲེལ་ཡོད་པ། དེ་ནས་ཤེས་རབ་དེ་འདྲའི་གི་ད་འཕགས་པའི་གི་ནོར་ཟེར་འོང་དུས་དད་པ་གི་གཅིག་ཚུལ་ཁྲིམས་གི་གཉིས། ཐོས་པ་གི་གསུམ། སྦྱིན་པ་གཏོང་བ་མཆོད་པ་ཕུལ་བ་སོགས་དེ་གི་བཞི། ངོ་ཚ་ཤེས་པ་གི་ལྔ། ཁྲེལ་ཡོད་པ་གི་དྲུག་ཆོས་རྣམས་ཀྱི་གནས་ལུགས་འཇལ་བའི་ཤེས་རབ་ཟེར་བ་རེད། དེ་ཚང་མ་སེམས་ཀྱི་ཡོན་ཏན་རེད། སེམས་ཀྱི་ཡོན་ཏན་ཡིན་དུས་དེ་ནི་སེམས་དེ་ཚེ་འདི་ནས་ཤི་འཕོས་ནས་ཕྱི་མ་ཕྱི་མ་ལ་ཕར་འགྲོ་རྒྱུ་ཡོད་དུས། དེ་ནི་དེ་གི་ཡོན་ཏན་ཐམས་ཅད་སེམས་ལ་བག་ཆགས་ཀྱི་ཚུལ་དུ་ཡོད་རེད་ཟེར། བག་ཆགས་ཀྱི་ཚུལ་དུ་ཡོད་དུས་ཚེ་ཕྱི་མ་ལ་ཡང་དེ་ནི་དད་པ་དང་དག་སྣང་། ངོ་ཚ་ཤེས་པ་ཁྲེལ་ཡོད་པ་སྐྱེས་བུ་དམ་པའི་གི་བསོད་ནམས་ཡ་རབས་སྤྱོད་བཟང་ཅན་གྱི་བསོད་ནམས་དེ་འདྲ་དེ་ངང་གིས་འོང་བ་རེད། དེ་ནི་ཚེ་ཕྱི་མ་ལ་དོན་དག་ཆེན་པོ་ཡོད་རེད། ཚེ་འདི་ལ་ཡིན་ན་ཡང་འཕགས་པའི་ནོར་བདུན་ཟེར་མཁན་དེ་ཡོད་ན་མི་གཅིག་ལ་ཆ་མཚོན་ན་མི་བཟང་པོའི་གྲས། ཡོན་ཏན་ཡོད་མཁན། སྤྱོད་ལམ་ཡག་པོ་ཡོད་མཁན། ངོ་ཚ་ཤེས་པ་ཁྲེལ་ཡོད་པ་ཟེར་མཁན་གཉིས་འདུག་ལ། དེ་གཉིས་གཙོ་བོ་ནང་སེམས་ཁམས་ལ་དེ་གཉིས་ཡོད་ན་སྤྱོད་ལམ་ཡག་པོ་དེ་འོང་བ་རེད། དེ་ནས་ངོ་ཚ་ཤེས་པ་ཟེར་རྒྱུ་དེ་གི་རང་མི་གཅིག་ཡིན་པའི་ཆ་ནས་སེམས་བྱ་བ་སྤྱོད་པ་ངན་པ་དེ་འདྲ་བྱེད་ཉན་མ་རེད་བསམ་བསམ་བྱས། བྱ་སྤྱོད་ངན་པ་ལ་འཛེམ་རྒྱུ་དེ། དེ་ནས་རྒྱུ་འབྲས་ཡག་པོ་སྲུང་། ཡུལ་ཁྲིམས་དང་སྡེ་ཁྲིམས། དེ་ནས་ཡ་རབས་ཀྱི་སྤྱོད་བཟང་། མ་རབས་ཀྱི་སྤྱོད་ངན་སྤང་རྒྱུ་དེ་དེ་ནི་ངོ་ཚ་ཤེས་པའི་གི་འབྲས་བུ་རེད། ཁྲེལ་ཡོད་པ་ཟེར་བ་དེ་བླ་མ་སློབ་དཔོན་དགེ་བའི་བཤེས་གཉེན་གྲོགས་པོ་དེ་འདྲས་ལ། དེ་དག་གིས་ཚུར་ཡག་པོ་བྱས་ན་རང་གིས་དེ་ལ་དེ་ནི་ཕར་ངན་བཟང་ལན་ལ་ངན་ལན་རྒྱག་བསྡད་པ་ལྟ་བུ། དེ་འདྲ་ཡིན་ན་ཁྲེལ་མེད་ཟེར་བ་དེ་འགྱུར་འགྲོ་བ་རེད། འཇིག་རྟེན་ན་ཡང་མི་ཁྲེལ་མེད་མཁན་ཟེར། དེ་ནི་མི་དེ་དེ་ལ་དེ་འདྲའི་ཡག་པོ་བྱས་འདུག་ཡང་ཚུར་དེ་ནི་དེ་ལ་རོགས་པ་མེད་ནི། དེ་ནི་ཕར་གནོད་བྱེད་འདུག་པ། དེ་འདྲའི་དེ་བྱས་ན་ཁྲེལ་མེད་ཟེར་བ་དེ་འགྱུར་བ་རེད། ཁྲེལ་ཡོད་པ་ཟེར་བ་དེ་འོང་ཚར་དུས། བཟང་པོ་བྱས་ན་བཟང་ལན་ཤེས་པ། དེ་ནས་རྒན་རབས་ཡོན་ཏན་ཅན་ཕ་མ། དེ་འདྲའི་ལ་བརྩི་བཀུར་བྱེད་ཤེས་པ། དེ་འདྲའི་དེ་ཁྲེལ་ཡོད་ཟེར་མཁན་དེ་ལ་བརྟེན་ནས་འོང་དགོས་ཟེར་བ་རེད། ན་ཁྲེལ་ཡོད་ཟེར་མཁན་དེ་ཡོད་ཚར་དུས། ཡ་རབས་ཀྱི་སྤྱོད་བཟང་དེ་ངང་གིས་འོང་བ་རེད། ཚེ་འདི་ལ་ཡང་དེ་དག་ནོར་ཆེན་པོ། ནོམ་པ་ཆེན་པོ་རེད། ཡོན་ཏན་ཆེན་པོ་རེད་གསུངས་རེད། ནོར་གཞན་འཕགས་པ་དེ་མ་མཆིས་རྟོགས་མཛོད་ཟེར། ནོར་གཞན་འཕགས་པ་ཟེར་ན་རྒྱུ་ཟེར་གསེར་དངུལ་གཟི་བྱུ་རུ་ཟེར་མཁན་འདྲ་འདྲ། དེ་འདྲ་དེ་ནོར་གཞན་འཕགས་པ་ཟེར་དེ་ནོར་འཕགས་པ་རེད་གསུངས་རེད། དེ་མིའི་ཡོན་ཏན་བརྩི་རྒྱུ་མེད་པ་རེད། བསོད་ནམས་ཀྱི་སྟོབས་དང་སྔ་མའི་གི་གཞི་འབྲས་ཚེ་འདི་ཚོང་སོ་ནམ། སློབ་སྦྱོང་རིག་གནས་དེ་ནི་ལས་ཀ་དེ་འདྲ་བྱས་པ་ལ་བརྟེན་ནས་གསར་དུ་སྒྲུབ་བསྡད་པ་ཅིག་ཐོབ་བསྡད་པ་དེ་འདྲ་གི་ནོར་རེད། ད་དེ་རང་གི་སེམས་དང་འབྲེལ་བ་མེད་རེད། ལུས་དང་ཡང་འབྲེལ་བ་ཆེན་པོ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནི་རྒྱུ་རྫས་ལོངས་སྤྱོད་ཀྱི་ནོར་འཕགས་པ་ཟེར། ནོར་མཆོག་ཏུ་གྱུར་པ་མ་རེད་གསུངས་རེད། ནོར་འཕགས་པ་དེ་ཚོ་བརླག་རྒྱུ་ཡོད་རེད། བོར་རྒྱུ་ཡོད་རེད། གཞན་ལ་ཤོར་རྒྱུ་ཡོད་རེད་ཟེར། དེ་མ་མཆིས་རྟོགས་མཛོད་ཟེར། དེ་གནས་སྐབས་གནས་སྐབས་ལ་ཟ་རྒྱུ་འཐུང་རྒྱུ་ལོངས་སྤྱོད་རྒྱུ་ཙམ་དེ་རེད་མ་གཏོགས་དོན་ཆེན་པོ་ཟེར་ཡོད་མ་རེད་གསུངས་རེད། རྒྱན་པོ་འགྱེད་དང་འདུག་ལ་ལྟ་བ་དང་། ལེ་ལོ་སྡིག་པའི་གྲོགས་ལ་བསྟེན་པ་དང་། ཆང་དང་མཚན་མོ་རྒྱུ་བ་ངན་སོང་བ། གྲགས་པ་ཉམས་པར་འགྱུར་བ་དེ་དྲུག་སྤོངས། དེ་ནས་འཕགས་མཆོག་ཀླུ་སྒྲུབ་ཁོང་གིས་འདི་འདྲ་གསུངས་པ་རེད། རྒྱན་པོ་འགྱེད་པ་དང་ཟེར་ན། ཤོ་རྒྱག་རྒྱུ་བག་རྒྱག་རྒྱུ་དེ་འདྲ་དེ་རྒྱན་པོ་འགྱེད་པ་ཟེར་རེད། དེ་ནས་སྒོར་མོ་འདྲ་འདྲ་གསེར་འདྲ་དངུལ་འདྲ་འདྲ་དེ་ནས་ས་ཁང་པ་འདྲ་དེ་འདྲ་རྐུ་བ་དཔང་དུ་བཙུགས་ནས་དེ་ནས་ཤོ་སྦག་རྒྱག་རྒྱུ་དེ་ལ་རྒྱན་པོ་འགྱེད་པ་ཟེར། དེ་སྙིང་པོ་ཡོད་མ་རེད་གསུངས་པ་རེད། ཤོ་སྦག་རྒྱག་རྒྱན་པོ་འགྱེད་པ་ཟེར་དེ་འདྲའི་བྱས་རྐུ་ཆེན་པོ་བ་བྱས་ན་དེ་ཉེན་ཁ་ཆེན་པོ་རེད། དེ་ནས་ད་ལྟ་རང་ལ་དཔལ་འབྱོར་ཅི་ཟད་ཡོད་ན་ཡང་དེ་ཤི་ལ་ཉེན་ཁ་ཆེན་པོ། དེ་ཤི་ཡང་འདུ་བྱེད་མི་རྟག་པ་རེད། རྟག་བརྟན་ཡོད་མ་རེད། དེ་ཡིན་ན་ཡང་དེའི་ནང་ལ་ཡང་ཁོ་ལ་གློ་བུར་གྱི་འགྱུར་ལྡོག་ཆེན་པོ་འགྲོ་ཡི་གི་མི་རྟག་པའི་གསུམ་སྟེ། དེ་བྱས་འོང་དུས་རྒྱན་པོ་འགྱེད་པ། རྒྱན་པོ་འགྱེད་ཤོ་སྦག་མང་པོ་ཞིག་བརྒྱབ་ན་མི་གཞན་དག་གིས་འདི་ནི་དེ་ལ་སྨད་ཀ་དང་དམའ་འབེབས་བྱེད། ཡིད་བརྟན་མི་བྱེད། དེ་ནས་རྒྱུ་དང་དཔལ་འབྱོར་དངོས་པོ་དེ་འདྲ་གཡར་དགོས་ན་ཡང་མི་གཡར། ལས་ཀ་སྤྲད་རྒྱུ་ན་ལས་ཀ་མི་སྤྲོད། དེ་ནས་རང་ལ་མི་ཡི་བརྩི་མཐོང་ཟེར་ན། ཆོ་ག་ཟེར་ན་མེད་པ་དེ་འདྲ་འགྱུར་འགྲོ་རེད། ཚེ་འདི་གྲགས་པ་ཉམས་འགྲོ་རེད་གསུངས་རེད། རྒྱན་པོ་འགྱེད་ན་དེ་ནི་དེ་ཉེན་ཁ་ཡང་ཆེན་པོ་རེད་གསུངས་རེད། འདུག་ལ་ལྟ་བ་ཟེར་དེ་ནི་དགའ་སྟོན་ལ་སོགས་པ་ལ་ལྟ་བ། བྲོ་བརྡུང་ས་འདྲ། གླུ་ལེན་ས་འདྲ། གཞས་གཏོང་ས་འདྲ། ཆང་འཐུང་ས་འདྲ། དེ་འདྲའི་དེ་འདྲའི་རྣམ་གཡེང་བྱེད་འདུག་ས་རེད། རྣམ་གཡེང་བྱེད་ས་དེ་འདྲ་ལ་འཕྲལ་འཕྲལ་དུ་དེ་ནི་སྤྲོ་པོ་འདྲ་དང་སྐྱིད་པོ་འདྲ་དེ་འདྲ་ཡོད་རེད་དེ། བདེན་ཞེས་ཕུགས་ཀྱི་སྐྱིད་མོ་དང་བདེ་མོ་ཟེར་བ་དེ་འདྲ་ཡོད་མ་རེད་གསུངས་རེད། དེ་ནི་སྙིང་པོ་ཆེན་པོ་ཡོད་མ་རེད་ཟེར། ད་རང་ག་ལོ་ཉིན་ལྟ་རྒྱུ་འདྲ་འདྲ། དེ་ནི་འདྲ་མི་འདྲ་གི་རྣམ་གཡེང་བྱས་བསྡད་རྒྱུ་འདྲ་འདྲ། རྣམ་གཡེང་མང་པོ་ཅིག་བྱས་ནས་དཔེར་ན་རང་ལ་ཡོན་ཏན་དང་དཔལ་འབྱོར་རྒྱུ་རྫས་ཆ་རྐྱེན་ཅི་གང་ཅིག་མེད་ན་ཡང་། འཛམ་བུ་གླིང་གི་ལས་དང་འགྲོ་སྟངས་མང་པོ་བཤད་བསྡད་ན་ཆོ་ཡོད་མ་རེད། ཡང་ན་སློབ་ཁྲིད་འདྲ་བྱེད་ཐུབ་ན་སློབ་ཁྲིད་བྱེད་དེ་ལས་ཀ་ཁ་ཁ་ཅིག་རེད། དེ་མ་ཡིན་པ་རང་ག་གཏམ་རྐྱང་ཟེར་བ་འདྲ་འཇོག་འགྲོ་རེད། རང་ག་བཤད་སོང་བསྡད་ན་རང་གི་ལག་ནང་ཅི་ཅིག་ཐོབ་རྒྱུ་ཡོད་མ་རེད། ཐོབ་རྒྱུ་མེད་ཚར་དུས་ནུབ་ཕྱོགས་ཀྱི་རྒྱལ་ཁབ་ཤར་ཕྱོགས་ཀྱི་རྒྱལ་ཁབ་ཟེར་བ་འདྲ་འདྲ། དེ་ནས་དེ་འདྲའི་ཁའི་ལས་ལུགས་འགྲོ་ལུགས་ཟ་ལུགས་ད་སློབ་ཁྲིད་བྱས་ན་སློབ་ཁྲིད་རེད་དེ། དེ་མ་གཏོགས་གཞན་དེ་འདྲའི་དེ་ལ་ཁུ་སྟོང་ཆེན་པོ་ལས་ཇུས་སྟོང་ཆེན་པོ་ལས་འཛམ་བུ་གླིང་གི་ག་འདྲའི་ཅི་བཟོ་བཟོ་པ་དེ་འདྲའི་དེ་ཇུས་སྟོང་ཆེན་པོ་ལེན། དེ་ནས་མང་པོ་བཤད་བསྡད་ན་ཡང་ཉན་མི་སྙིང་མ་རེད། འདི་ཁ་གི་འཛམ་གླིང་བཤད་བསྡད་པ་རེད། གོ་ལ་ཡོངས་རྫོགས་བཤད་བསྡད་པ་རེད་མ་གཏོགས་ལག་ནང་ལེན་ཡོང་དུས་དེ་འདྲ་ལས་ཀ་འཐེན་མཁན་དང་འཇོན་ཐང་ཡོད་མཁན་ནུས་པ་ཡོད་མཁན་མ་རེད་བསམ་ནས་གཞན་དགོས་ཤོག་འདུག་པ་དེ་འདྲ་འགྱུར་འགྲོ་བ་རེད། དེ་ནས་དེ་འདྲ་དེ་སྙིང་པོ་ཡོད་མ་རེད་གསུངས་རེད། ལེ་ལོ་སྡིག་པའི་གྲོགས་ལ་བརྟེན་པ་དང་། ལེ་ལོ་ཟེར་ན་དགེ་བ་ལ་མི་སྤྲོ་བའི་གི་སེམས་བྱུང་དེ་ལ་ལེ་ལོ་ཟེར་བ་རེད། ཆོས་སྒྲུབ་དགེ་བ་སྒྲུབ་དད་པ་དག་སྣང་བྱེད་བསོད་ནམས་ཚོགས་བསགས་བྱེད། སོ་སོའི་སྒོམ་རྒྱག་ཉམས་ལེན་བྱེད་ཀྱི་དེ་འདྲ་དེ་ལ་སེམས་མི་སྤྲོ་བ། བྱ་བ་ངན་པ་ཤོ་རྒྱག་རྒྱུ་འདྲ་བག་རྒྱག་རྒྱུ་འདྲ་འདྲ་ཆང་རག་འཐུང་རྒྱུ་འདྲ་དེ་འདྲའི་གི་ཕར་མི་ཚེ་དེ་འདྲའི་གི་ལམ་ལ་ཕར་མི་ཚེ་དེ་འདྲའི་གི་ལམ་ལ་ཕར་རྣམ་གཡེང་གི་ངང་གཏོང་རྒྱུ་དེ་ལ་དགའ་པོ་དང་སྤྲོ་པོ་ཡོང་མཁན་དེ་བྱ་བ་ངན་གཞན་གྱི་ལེ་ལོ་ཟེར་དེ་སྡུག་པོ་རེད། དེ་ནི་དགེ་བ་ལ་མི་སྤྲོ་བ་དེ་ལེ་ལོ་ཟེར། དེ་སྤང་དགོས་རྒྱུ་ཆེ་རེད། སྡིག་པའི་གྲོགས་ལ་བརྟེན་པ་དང་། དེ་ནི་གྲོགས་པོ་གི་གང་ཟག་རང་བཞིན་སུ་ཡིན་ན་བཞི་འགྲོ་ཟེར་བ་རེད་ཟེར། གྲོགས་པོ་བཟང་པོ་ཞིག་བསྟེན་ན་ང་ཚོས་དེ་ནི་གྲོགས་པོ་བཟང་པོ་དེ་གི་གང་ཤེས་དེ་གི་ལྟ་བ། དེ་གི་ཡོན་ཏན་དེ་རང་ལ་འགོས་འོང་རེད། འབྱུང་འོང་རེད། ནི་གྲོགས་པོ་ངན་པ་ཅིག་ཏུ་བསྟེན་ན་སྔ་མ་དཔེར་ན་ཤོ་སྦག་མི་རྒྱག་མཁན་ཅིག་ཡོད་ན་དེ་ནི་རྗེས་མ་ཤོ་སྦག་རྒྱག་མཁན་ཅིག་གྲོགས་པོ་བྱས་མཉམ་འགྲོ་མཉམ་བསྡད་མང་པོ་བྱས་ན་རང་གི་ཤོ་སྦག་རྒྱག་དགོས་པ་ཅིག་ལོག་རེད། ཤན་དེ་འགོས་རེད། ཤན་ཆེན་པོ་འཛིན་རེད་གསུངས། དེ་ནས་རང་སྔ་མ་ཆང་རག་འཐུང་མཁན་འདྲ་དང་བྱ་སྤྱོད་ངན་པ་བཟོ་མཁན་འདྲ་མདོ་མེད་ཀྱི་ལས་ཀ་དེ་འདྲ་མི་བཟོ་མཁན་ཅིག་ཡིན་ན་ཡང་གྲོགས་པོ་དེ་འདྲ་བཟོ་བསྡད་མཁན་ཅིག་གི་མཉམ་དུ་འགྲོ་བསྡད་ན་རང་གི་ཡང་དེ་འདྲའི་ངང་གིས་ནང་བཟོད་བསྲན་མི་ཤེས་པ་ཞིག་བཟོ་དགོས་པ་ཞིག་ནང་ལོག་བྱུང་མི་ཤེས་པ་ཞིག་ལོག་འོང་བ་ཞིག་དེ་དེ་འདྲའི་དེ་ཆང་རག་འཐུང་རྒྱུ་འདྲ་དུག་འཐེན་རྒྱུ་འདྲ་རྐུ་མ་རྐུ་རྒྱུ་འདྲ་འདྲ་ད་དེ་འདྲའི་གི་དེ་ནས་ཁ་བཤད་དང་ལྟ་བ་ཁུ་དང་བསམ་བློ་ཁུ་དང་སྤྱོད་པ་ཆགས་སྡང་ད་དེ་འདྲའི་དེ་གྲོགས་ལ་བརྟེན་ནས་འོང་བ་རེད། དེ་འདྲ་ཡིན་དུས་སྡིག་པའི་གྲོགས་ལ་བརྟེན་པ། སྡིག་གྲོགས་ལ་བརྟེན་པ་དེ་རང་ཉེན་ཁ་ཆེན་པོ་ཞིག་རེད་ཟེར། ཉེན་ཁ་ཆེན་པོ་འཛིན་རེད། སྡིག་པའི་གྲོགས་ལ་བརྟེན་པ་དང་ཟེར། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་དུ་ཡང་སྨོན་ལམ་མང་པོ་གནང་ཡོད་རེད། དེ་ནི་གྲོགས་པོ་ངན་པ་སྤོང་བར་ཤོག་ཟེར་བ་འདྲ་འདྲ། རབ་ཏུ་བྱུང་བ་ཤིན་ཏུ་དཀོན། དེ་བཞིན་རབ་ཏུ་བྱུང་རྣམས་ཀྱང་། ཚུལ་ཁྲིམས་ཕུན་སུམ་ཚོགས་རབ་དཀོན། ཚུལ་ཁྲིམས་ཡོངས་སུ་དག་གྱུར་ཀྱང་། གྲོགས་བཟང་ཤིན་ཏུ་རྙེད་པར་དཀའ་ཟེར། དེ་གྲོགས་བཟང་པོ་དེ་རྙེད་ལུགས་ཐོབ་པ་དཀོན་པོ་རེད། དེའི་ནང་སྡོམ་པ་གསུམ་ཉམས་ལེན་བྱེད་ཟེར་ན། རེ་གཉིས་ཙམ་རེ་དཀོན་པོ་རེད། དེ་ལས་ཀྱང་གྲོགས་པོ་རྙིང་པ་གྲོགས་པོ་བཟང་པོ་དེ་འདྲ་དེ་རྙེད་རྒྱུ་དཀོན་པོ་རེད་ཟེར། དེའི་གྲོགས་པོ་དེ་ རྒྱུ་ཡོད་མཁན་དང་དཔལ་འབྱོར་ཡོད་མཁན་རིག་གནས་མཁས་པ་ཙམ་ལ་ཟེར་མ་རེད། དེའི་གྲོགས་པོ་དེ་ལྟ་བ་ཡག་པོ་ཡོད་མཁན་ལས་རྒྱུ་འབྲས་ཡོད་པ་ལྟ་བ། ཚེ་སྔ་ཕྱི་ཡོད་པ་ལྟ་བ། དེ་ནས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཡོད་མཁན། དེ་ནས་ཡུལ་དང་ལུང་པ་ལ་གནོད་མི་བྱ་མཁན། དེ་ནས་སྤྱོད་ལམ་ཡག་པོ་ཡོད་མཁན། ཀུན་སྤྱོད། དེ་ནས་ཡ་རབས་སྤྱོད་བཟང་དེ་འདྲའི་ཡོད་མཁན་གྱི་གྲོགས་པོ། དེ་ནས་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་འདྲ་འདྲ། ཐེག་པ་ཆེན་པོའི་ཆོས་གྲོགས་ཡག་པོ་འདྲ་འདྲ་དེ་འདྲ་ཟེར་རེད། དེ་འདྲ་དེ་རྙེད་པ་དཀོན་མོ་རེད་གསུངས་པ་རེད། དེ་ནས་འདི་འཕགས་པ་ཀླུ་སྒྲུབ་གསུངས་ན་སྡིག་པའི་གྲོགས་པོ་ལ་བསྟེན་པ་དེ་གྲགས་པ་ཉམས་པའི་རྒྱུ་གཅིག་དེ་རེད། ཆང་དང་མཚན་མོ་རྒྱུ་བ་ངན་སོང་བ། གྲགས་པ་ཉམས་པར་འགྱུར་བ་དེ་དྲུག་སྤོང་། དེ་ནས་ཆང་རག་མང་པོ་འཐུང་། ཚེ་འདི་ཆང་རག་མང་པོ་འཐུང་། ཆང་རག་གིས་བརྫི། དེ་ནས་ཡང་བྱ་བ་སྤྱོད་པ་ངན་པ་བྱེད། ལས་ཀ་ཚུལ་དང་མི་མཐུན་པ་མང་པོ་བྱེད། དེ་ནས་འཇིག་རྟེན་གྱིས་ཡང་སྨད་པ་བཏང་། དེ་སྙིང་པོ་མེད་པ་ཅིག་རེད། དེ་ནས་མཚན་མོ་རྒྱུ་བ་ཟེར་རྒྱུ་དེ་རེད། མཚན་མོ་གཞན་གྱི་ནོར་རྐུ་བྱེད་པའི་ཆེད་དུ་རྒྱུ་བ། མཚན་མོ་རྒྱུ་བ་ངན་སོང་བ་ཟེར། ལས་ཀ་དེ་དག་ལ་བརྟེན་ནས་ཚེ་ཕྱི་མ་ལ་ཡང་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་དུ་སྐྱེ་བའི་རྒྱུ་རེད། འབྲས་བུ་སྡུག་པོ་འོང་རེད་གསུངས་པ་རེད། ཚེ་འདི་ལ་ཡིན་ན་ལས་ཀ་དང་བྱ་སྤྱོད་དེ་འདྲ་ཅིག་ཏུ་གྲགས་པ་ཉམས་པར་འགྱུར་བ། ཤོ་སྦག་རྒྱག་རྒྱུ། དཔོན་པོ་ཞིག་ན་ཡང་ཤོ་སྦག་རྒྱག་རྒྱུ་འདྲ་འདྲ། དེ་ནས་སྡིག་པའི་གྲོགས་པོ་ལ་བསྟེན་རྒྱུ་འདྲ། ཆང་དང་མཚན་མོ་རྒྱུག་རྒྱུ་འདྲ་དེ་འདྲ་བྱས་ན། ཨ་ནི་གཞན་དག་གིས་བརྩི་བཀུར་མེད་པ་རེད། ཆགས་སྡང་མེད་པ་རེད། ཡིད་ཆེས་མེད་པ་རེད། ཨ་ནི་ལས་ཀ་ཅི་ཅིག་མི་འཇོན་པ་དེ་འདྲ་འགྱུར་འགྲོ་རེད། ཚེ་འདི་ལ་ཡང་གྲགས་པ་ཉམས་པར་འགྱུར་བ་དེ་དྲུག་པོ་དེ་སྤང་ཅི་ཐུབ་བྱེད་དགོས་གསུངས་པ་རེད། ནོར་རྣམས་ཀུན་གྱི་ནང་ན་མཆོག་ཉིད་མཆོག་ཤེས་པ། རབ་མཆོག་ལགས་པར་ལྷ་མིའི་སྟོན་པས་གསུངས་ཟེར། ད་འདི་ག་འདྲ་གསུངས་པ་རེད་ཟེར་ན། ནོར་རྣམས་ཀུན་གྱི་ནང་ན་མཆོག་ཤེས་པ་དེ་གསུངས་པ་རེད། དེ་ནས་ནོར་ཟེར་ན་གསེར་དང་དངུལ་ལ་སོགས་པ་ནོར་རྣམས་ཀུན་གྱི་ནང་ན། མ་རྙེད་པ་ལ་འདོད་པ་ཆུང་ཆུང་ཡོད་པ། ཡིན་གཅིག་མིན་གཉིས་ང་ལ་རྙེད་དགོས་ཐོབ་དགོས་བསམ་བསྡད་མཁན་དེ་འདོད་པ་ཆེ་བ་ཟེར། དེ་ནས་མ་རྙེད་ན་ཡང་ཉེན་ཁ་མེད་བསམ་བསམ་བྱས། ནོར་ཆེན་པོ་དེ་འདྲ་ཡོད་ན་ཡང་འགྲིག་གི་རེད། མེད་ན་ཡང་ཉེན་ཁ་ཡོད་མ་རེད། ང་ཚོ་ཟ་རྒྱུ་དང་འཐུང་རྒྱུ་ལ་སོགས་པ་དེ་འདྲའི་གི་མཐུན་རྐྱེན་ཆ་རྐྱེན་ཡོད་རེད་བསམ་བསམ་བྱས། དེ་ནས་འདོད་པ་ཆུང་ཆུང་ཟེར། དེ་ནས་དེ་ཕྱུག་པོའི་གི་མཚན་ཉིད་གཅིག་དེ་རེད་གསུངས་པ་རེད། ཕོངས་པ་མེད་པ་དེ་ཕྱུག་པོའི་མཚན་ཉིད་ཡིན་པ་རེད། དེ་ནས་དཔལ་འབྱོར་མང་ཉུང་དེ་འཇིག་རྟེན་གྱི་ཕྱུག་པོ་དང་སྤྲང་པོ་ཟེར་གྱི་རེད། དེ་ཡིན་ན་ཡང་ཕོངས་པ་མེད་པ་འདོད་པ་ཆུང་བ་ཚིམ་བསྡད་པ་དེ་འདི་དཔེ་ཆའི་ནང་གསུངས་ན་ཕྱུག་པོའི་མཚན་ཉིད་དེ་རེད་གསུངས། འདོད་པ་ཆུང་ཞིང་། དེ་ནས་ཆོག་ཤེས་པ་ཟེར། ང་ཚོ་ལ་རྒྱུ་རྫས་ལོངས་སྤྱོད་ཟེར་བ་འདྲ་འདྲ། ཆ་རྐྱེན་ཟེར་བ་འདྲ། གང་རྙེད་པས་ཆོག་ཤེས་པ། ད་འདི་ཙམ་ཡོད་པས་ཆོག་འདུག་འགྲིག་འདུག་འདི་བེད་སྤྱོད་ཡག་པོ་བྱས་ན་མི་ཚེ་འདི་འདང་འགྲོ་ས་རེད། ད་འདིའི་ཐོག་ཏུ་རང་གི་སེམས་ཀྱི་ཡོན་ཏན་མང་པོ་ཅིག་སློབ་སྦྱོང་བྱས། ཆ་རྐྱེན་འདི་ན་ཡང་སེམས་ཀྱི་ཡོན་ཏན་རིག་གནས་སློབ་སྦྱོང་བྱས། ཆོས་ཉམས་ལེན་བྱས། དེ་འདྲ་གི་ཆ་རྐྱེན་དུ་གཏོང་ན། དེ་ནས་རྒྱུ་རྫས་ལ་སོགས་པའི་ནོར་གྱི་ནོར་སྐོར་ཆོད་དེ་འདྲའི་འོང་སྲིད་གི་བསམ་བསམ་བྱས་ནས། དེ་ནས་ཆོག་ཤེས་པ་ཟེར། ཆོག་ཤེས་པ་ནི་ནོར་རྣམས་ཀྱི་རབ་དང་མཆོག་ཏུ་གྱུར་པ་ཡིན་པ། མཆོག་ཏུ་གྱུར་པ་ལགས་པ་ལྷ་མིའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་སོ། འདོད་པ་ཆུང་ཞིང་ཆོག་ཤེས་པ་དེ། དེ་ནི་ཕྱུག་པོའི་མཚན་ཉིད་ཡིན་གསུངས་པ་རེད། རྒྱུ་རྫས་ལོངས་སྤྱོད་དཔལ་འབྱོར་མང་པོ་ཡོད་ན་ཡང་ད་དུང་འདོད་པ་ཆེན་པོ་བྱས། དེ་ནས་ད་དུང་མི་ཚིམ་པ་བྱས་ན། ཆོག་མི་ཤེས་པ་བྱས་ན། ཕོངས་པ་དེ་འདྲ་བྱས་ན་དབུལ་པོའི་མཚན་ཉིད་རེད། ཕྱུག་པོའི་མཚན་ཉིད་ཡོད་མ་རེད་གསུངས་པ་རེད། རབ་མཆོག་ལགས་པ་ལྷ་མིའི་སྟོན་པས་གསུངས། ཀུན་ཏུ་ཆོག་ཤེས་མཛོད་ཅིག་མཆོག་མཁྱེན་ན། ནོར་མི་བདོག་ཀྱང་ཡང་དག་འབྱོར་པ་ལགས། དེ་ནས་ཁོང་གིས་གསུངས་འདུག་དེ་འདྲ་ཡིན་དུས་གནས་སྐབས་ཀུན་ཏུ་ཆོག་ཤེས་པ་མཛོད་ཅིག་དང་། དེ་ང་ཚོ་ལ་ཞལ་གདམས་གནང་བ་རེད། རྒྱུ་རྫས་ལོངས་སྤྱོད་ཆ་རྐྱེན་ཡོད་པ་དེ་གིས་ཆོག་རེད། མི་ཚེ་ཐུང་ཐུང་རེད། ཡུན་རིང་པོ་མ་རེད། འདི་ཙམ་གྱིས་འགྲིག་འགྲོ་རེད་བསམ་བསམ་བྱས། ཨ་ནི་དེ་འདྲ་བྱས་ན་དེ་ནི་དེ་ཆོག་ཤེས་པ་ཟེར། ཆོག་ཤེས་པ་མཛོད་ཅིག་དང་། མཆོག་མཁྱེན་པ་དེ་ཆོག་ཤེས་པ་བྱུང་ན་གསེར་ལ་སོགས་པའི་ནོར་རྣམས་མི་བདོག་སྟེ། མེད་ན་ཡང་ཟེར། གལ་སྲིད་མེད་ན་ཡང་ཡང་དག་འབྱོར་བ་དེ། ཆོག་ཤེས་ཡོད་པ་དེ་ནི་འདོད་པ་ཆུང་ཞིང་ཆོག་ཤེས་ཡོད་པ། རྒྱུ་རྫས་ལོངས་སྤྱོད་ཀྱིས་ཚིམ་བསྡད་པ་ཅིག་དེ་ནས་རྒྱུ་དང་ཟས་དཔལ་འབྱོར་ དེ་འདྲས་ཅིག་མཐོང་འོང་དུས་དེ་ལ་ཧ་ལས་ཧོང་སོང་། དེ་འདྲས་ཡོད་མཁན་ཅིག་མཐོང་འོང་དུས་དེ་ལ་ཡང་ཧ་ལས་ཧོང་སོང་། དེ་འདྲ་དེ་མ་ཡིན་པ། རྒྱུ་ཟས་ལོངས་སྤྱོད་དཔལ་འབྱོར་གང་ཡོད་ཡོད་པ་ཚང་མ་ཡང་མཐའ་ལས་ཤེས་རྒྱུ་དང་ཐོབ་རྒྱུ་བརླག་རྒྱུ་དང་མིའི་ལག་པར་འགྲོ་རྒྱུ་རྐྱང་པ་རེད་བསམ་བསམ། དེ་འདྲའི་གི་སྒོ་ནས་དེ་ནས་ཟག་བཅས་ཐམས་ཅད་སྡུག་བསྔལ་ཡིན་འདུག་ཆ་རྐྱེན་ག་འདྲ་དང་ག་འདྲ་ཡོད་ན་ཡང་མཐར་ཐུག་རང་དང་གཞན་ལ་དེ་ནས་སྡུག་བསྔལ་དེ་སྐྱེ་འོང་རེད་ཟེར་དེ་གི། རྩོད་རྙོག་རྒྱག་རྒྱུ་འདྲ་འདྲ་དེ་ནི་ནོར་གྱི་ཆེད་དུ་ལ་གསོད་སོང་བ་འདྲ་འདྲ། ནོར་གྱི་ཆེད་དུ་ལ་འཐབ་འཛིང་མང་པོ་བྱས། དེ་ནི་ནོར་གྱི་ཆེད་དུ་དེ་ཡང་གཉེན་འབྲེལ་གྲོགས་པོ་ལ་སོགས་པ་དེ་འདྲའི་ཡང་མི་མཐུན་པ་མང་པོ་བཟོ། དེ་ནི་ནོར་མེད་ན་ཡང་འགྲིག་སྲིད་ཡོད་མ་རེད། ནོར་ཟེར་ན་ཟ་རྒྱུ་འཐུང་རྒྱུ་ཆ་རྐྱེན་ཅིག་མེད་ན། ཆ་རྐྱེན་ཡོད་ཆེ་ན་ཡང་ཤན་འཛིན་སྲིད་ཡོད་རེད། ཆ་རྐྱེན་མེད་ན་ཡང་དཀའ་ལས་ཡོད་སྲིད་ཡོད་རེད། དེ་འདྲའི་ཡིན་དུས་དེ་ནི་ང་ཚོ་ལ། གང་ཡོད་ཡོད་པ་དེ་གི་ཚིམ་པ་བྱས་ན་དེ་ནི་དེ་འདོད་པ་ཆུང་ཞིང་ཆོག་ཤེས་པ། དེ་ལ་གསེར་དངུལ་ལ་སོགས་པའི་གི་རིན་པོ་ཆེ་སོགས་ནོར་ཡོད་ན་ཡང་འདྲ་མེད་ན་ཡང་འདྲ་དེ་ནི་ཕྱུག་པོའི་མཚན་ཉིད་རེད། ཕྱུག་པོའི་མཚན་ཉིད་ཚང་ཡོད་རེད། དེ་ཕྱུག་པོ་རེད། རྒྱུ་མཚན་གང་རེད་ཟེར་དུས་རྒྱུ་མཚན་དེ་ཁོ་ནོར་གི་ཚིམ་བསྡད་པ་རེད། ནོར་ལ་དེ་འདྲ་གི་སྐྱེས་ཀྱི་མ་ནེམ་ཧ་ལས་ཧོང་སོང་ཟེར་ཡོད་མ་རེད། ཡོད་ན་འགྲིག་འདུག་མེད་ན་འགྲིག་འདུག་བསམ་བསྡད་མཁན་རེད། ནོར་ཆེན་པོ་ཡོད་མཁན་དེ་འདྲ་མཐོང་འདུག་དེ་ལ་རིག་མ་མྱོང་གོ་མ་མྱོང་ཐོས་མ་མྱོང་ཟེར་ཧ་ལས་ཧོང་སོང་འགྲོ་མཁན་དེ་འདྲ་མ་རེད། འདི་ཚོ་ཡང་ཆུ་ཡི་རི་མོ་བཞིན་དུ། ནམ་མཁའི་སྤྲིན་བཞིན་དུ། ཕྱི་འདུས་བྱས་མི་རྟག་པ་རེད། ཕྱི་རོལ་དུ་ཡང་ས་ཆེན་པོ་འདིའི་ཐོག་ཏུ་ནོར་ཆེན་པོ་ཡོད་མཁན། དཔལ་འབྱོར་ཆེན་པོ་ཡོད་མཁན། དེ་ནི་གོ་གནས་ཆེན་པོ་ཡོད་མཁན་མང་པོ་འོང་ཡོད་རེད། དེ་ཡིན་ན་ཡང་ཚང་མ་དེ་ནི་མཐའ་ལ་བརླག་འགྲོ་མཁན་ཡིན་རེད། བརླག་མེད་པ་ཞིག་ཡོད་མ་རེད། མིའི་ལག་པ་དེ་འགྲོ་མཁན་ཅིག་ཡིན་རེད། དེ་འདྲ་ཡིན་དུས་གནས་ཚུལ་དེ་ཤེས་དགོས་པ་རེད་གསུངས། ཡང་དག་པར་འབྱོར་པ་དེ་ཕྱུག་པ་ལགས་ཤིང་། ཕྱུག་པོ་གི་མཚན་ཉིད་ཚང་ཡོད་རེད་ཟེར། འབྱོར་པའི་དགོས་པ་ནི་ཆོག་ཤེས་པ་དེ་རེད་གསུངས་རེད། ནོར་རྣམས་ཀུན་གྱི་ནང་ན་ཆོག་ཤེས་པ། རབ་མཆོག་ལགས་པ་ལྷ་མིས་བསྟེན་པ་ཟེར། ཀུན་ཏུ་ཆོག་ཤེས་མཛོད་ཅིག་ཆོག་མཁྱེན་ན་གསེར་དངུལ་ལ་སོགས་པའི་ནོར་མི་བདོག་ཀྱང་ནོར་མེད་ཀྱང་ཡང་དག་འབྱོར་པ་ལགས། ཡང་དག་པའི་འབྱོར་ལྡན་དང་ཕྱུག་པོ་གི་མཚན་ཉིད་ཚང་ཡོད་རེད། ཕྱུག་པོ་རེད། ད་ལྟའི་འདོད་པ་ཆུང་ཞིང་ཆོག་ཤེས་པ་དེ་ནོར་གྱི་ནང་ནས་ཡང་མཆོག་ཏུ་གྱུར་པ་ཡིན་གསུངས། དེ་བསྟན་པ་རེད། དེས་པ་བདག་རྨོངས་ཇི་ལྟར་སྡུག་བསྔལ་བ། འདོད་པ་ཆུང་ནའང་དེ་ལྟར་མ་ལགས་ཏེ། དེ་ནས་ནོར་མང་པོ་ཡོད་ན་ཡང་དཀའ་ལས་མང་པོ་སྤྲད་སྲིད་ཡོད་རེད་གསུངས་རེད། དེས་པ་ཟེར་ན་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་རེད། དེས་པ་ཟེར། དེས་པ་ཟེར་ན་མཛངས་པ་ཤེས་རབ་ཅན་ལ་གོ་རྒྱུ་ཅན་ཡིན་རེད། དེས་པ་རྒྱལ་ཟེར་ན་རྒྱལ་པོ་ལ་བོས་ནས། གསེར་ལ་སོགས་པའི་བདོག་པ་ཟེར་ན་དངོས་པོ་རྒྱུ་རྫས་དེ་ལ་ཟེར། གསེར་ལ་སོགས་པའི་བདོག་པ་མང་པོ་རྣམས་ཐོག་མཐའ་བར་གསུམ་དུ་ལས་སླ་མོ་ཡོད་མ་རེད། དེ་འདྲ་ཡར་གསོག་དགོས་ན། ཐོག་མཐའ་བར་གསུམ་དུ་ཁོས་དཀའ་ལས་ཆེན་པོ་སྤྲད་རེད། ནོར་བདག་དང་ཕྱུགས་བདག་དེ་འདྲ་ལ་དཀའ་ལས་ཡོད་རེད། དབུལ་པོ་དང་སྤྲང་པོ་དེ་ཚོས་ཕར་བལྟས་ན་ནོར་ཡོད་མཁན་དང་དཔལ་འབྱོར་ཡོད་མཁན་དེ་ཚོ་ཚང་མ་ཕྱུག་པོ་དེ་ཚོ་ཚང་མ་སྐྱིད་པོ་དང་དགའ་མོ་བསམ། དེ་ནས་དེ་འདྲའི་ལས་དཀའ་ངལ་མེད་སྣང་ཤར་འདུག་པ་རེད། དེ་ལ་དཀའ་ངལ་དེ་རྣམས་ལ་དཀའ་ངལ་ལྷག་པོ་ཡོད་རེད། ནོར་ག་ཚད་ཆེ་ན་ག་ཚད་ཀྱི་དཀའ་ངལ་ཡོད་རེད། དེ་ནས་སེམས་ནད་སེམས་ཁྲལ་དེ་ནས་ནོར་དེ་རྣམས་ཡང་ལས་ཀ་མང་པོ་བྱེད་དགོས་པ་རེད། རང་ག་ལས་སླ་མོའི་ནང་གསོག་ཐུབ་རྒྱུ་ཅིག་ཡིན་མ་རེད། དེ་ཡིན་དུས་དེ་ནས་དང་པོ་གསུམ། དེ་ནས་དང་པོ་བསགས་དགོས་རེད། ནོར་ཡར་གསོག་དེ་ལ་ཚོང་རྒྱག་རྒྱུ་གླ་རྒྱག་རྒྱུ་འདྲ་འདྲ། དེ་ནས་དགྲ་བཅོམ་བྱེད་རྒྱུ་འདྲ་འདྲ། ངལ་རྩོལ་རྒྱག་རྒྱུ་འདྲ་འདྲ། དེ་ནས་དཀའ་ལས་ཆེན་པོ་ཡོད་རེད་མ་གཏོགས་ལས་སླ་མོའི་གསོག་འོང་རྒྱུ་ཅིག་ཡིན་མ་རེད། དེ་ནས་བར་དུ་ཡང་སྲུང་། ནོར་དེ་བདག་པོ་བྱས་ནས་སྲུང་ཐུབ་དགོས་རེད་མ་གཏོགས་ནོར་མ་སྲུང་ན་ཉི་མ་གཅིག་ཚང་མ་བརླག་འགྲོ། གཞན་གྱིས་ཁྱེར་འགྲོ་རྒྱུ་ཅིག་ཡིན་རེད། དེ་ནས་སྲུང་རྒྱུ་ལ་དཀའ་ལས་ཡོད་རེད། དེ་ནས་མཐའ་མ་ལ་མཐའ་མཇུག་མཐའ་མཇུག་དེ་ལ་དེ་ནས་སྲུང་ཐུབ་མ་རེད་གསུངས་པ་རེད། མཐའ་མཇུག་མཐའ་མཇུག་ལ་རང་ཚེ་གི་ཡང་མི་གནས་རེད། དེ་ནས་རང་ཤི་འཕོ་འགྲོ། རང་ཤི་འཕོ་ནས་རང་གི་ལུས་པོ་ཡང་རང་གིས་སྲུང་མི་ཐུབ། བདག་པོ་མི་ཕོད་བརླག་འགྲོ་བ་རེད། ཚེ་སྲོག་བྲལ་ནས། དེ་དེའི་སྐབས་ལ་ནོར་སྲུང་མི་ཐུབ་པ། ནོར་བདག་པོ་བྱེད་མི་ཐུབ་པ་དེ་ནི་བཤད་མ་དགོས་པ་རེད། ཡང་ན་བུ་རྒྱུད་འདྲ་ཚ་བོ་ཚ་མོ་འདྲ་ད་དེ་འདྲ་དེ་འདྲ་ལག་འགྲོ་ནས་མི་རབས་ནས་མི་རབས་ལ་ཕར་མདོར་ན་མི་གཞན་པའི་ལག་འགྲོ་རྒྱུ་ཅིག་དེ་འདྲ་ཡིན། མཐའ་མ་བརླག་འགྲོ་རེད། དེ་ཡིན་ན་ཡང་མ་ཤི་བར་དུ་ནོར་དེ་བརླག་མི་བཅུག་ནས་དེ་ནས་དེ་སྲུང་དགོས་འདུག་དེ་ནི་དཀའ་ལས་ཡོད་རེད། མཐའ་མ་བརླག་འགྲོ་དུས་སྡུག་བསྔལ་ཡོད་རེད། ཡང་ན་ནོར་ཧོང་ད་ཤི་འགྲོ་བ་རེད། ནོར་བརླག་ནས་དབུལ་པོ་ཆགས། ཡང་ན་རང་ཚེ་གི་མི་འདང་ནས་རང་ཉིད་ཤི་འགྲོ་བ་རེད། རང་ཉིད་ཤི་འགྲོ་དུས་ནོར་མང་པོ་ཞིག་ལྷག་འགྲོ་དུས་དེ་ལ་ཡང་སེམས་ནད་སེམས་ཁྲལ་ཡོད་རེད། དེ་ཀློག་སྟངས་གཉིས་ཡོད་རེད། ཡང་ན་དང་པོ་ན་ཀློག་ཡང་ན་དང་པོ་རང་ཀློག་དེ་གཉིས་མ་གཏོགས་དེ་ནི་འོང་རྒྱུ་ཟེར་ན་ང་ཚོ་ལ་ཡོད་མ་རེད། བཀླགས་པས་སྡུག་བསྔལ་གྱི། ཇི་ལྟར་སྡུག་བསྔལ་བ་དེ་བཞིན་དུ། འདོད་པ་ཆུང་བ་རྣམས་ལ་དེ་ལྟར་མ་རེད། འདོད་ཆུང་ཆོག་ཤེས་ཉམས་ལེན་བྱས་བསྡད་མཁན་འདྲ་འདྲ། དེ་ནི་སེམས་མི་ཕངས་འདུག་མིན། རྒྱུ་ཟས་ལོངས་སྤྱོད་ཀྱི་ཉེས་དམིགས་མང་པོ་ཤེས་བསྡད་མཁན། རྒྱུ་ཟས་ལོངས་སྤྱོད་ཡོད་པ་ཙམ་གྱིས་ཟ་མང་པོ་ཟ། འཐུང་མང་པོ་འཐུང་། གྱོན་མང་པོ་གྱོན། དེ་འདྲ་བྱེད་དགོས་ན་བྱེད་ཐུབ་མ་རེད། གལ་སྲིད་ཀྱི་ལོངས་སྤྱོད་ཆེན་པོ་ཡིན། ནོར་ཆེན་པོ་ཡོད་ན་ཡང་ཟ་མ་མི་རྒྱུག་གི་ཟ་མ་ཅིག་མ་གཏོགས་ལྷག་པོ་ཟ་ཐུབ་མ་རེད། ཟ་ས་ཡོད་མ་རེད། དེ་ནས་གོས་ཡིན་ན་ཡང་གོང་ཚད་མཐོ་དམན་ཅུང་ཟད་ཡོད་རེད། དེ་ཡིན་ན་ཕྱི་སྟོད་གོས་སྨད་གོས་སོགས་གོས་གྱོན་གྱི་མ་གཏོགས། དེ་ནས་ནོར་ཡོད་མཁན་དེ་ནང་གོས་མང་པོ་གྱོན་ན་མཛེས་མོ་ཡོད་མ་རེད། དེ་ནས་རྒྱན་ཆ་མང་པོ་ཞིག་བཏགས་ན་ཡང་སྐབས་འགའ་མ་གཏོགས་རྒྱུན་དུ་རྒྱན་ཆ་མང་པོ་ཞིག་བཏགས་ན་དགོད་བཙོང་ཟེར་གི་འདྲ། དེ་ནི་དེ་འདྲའི་གི་རྣམ་པ་ཡིན་མ་གཏོགས་དེ་ལ་དེ་ཡང་དེ་ནི་མཛེས་མོ་ཡོད་མ་རེད། དེ་ནི་དེ་ཡིན་དུས་ལྷག་པོ་ཤོད་ཐུབ་ས་ཡོད་མ་རེད། དེ་ལྟར་ང་ཚོ་སེམས་ཕངས་བསྡད་པ་རེད་ཟེར། དང་པོ་སེམས་བཟུང་རྒྱུ་དེ་གལ་ཆེན་ཡིན་རེད། ཇི་ལྟར་སྡུག་བསྔལ་བ་དེ་བཞིན་དུ། འདོད་པ་ཆུང་བ་རྣམས་ལ་དེ་ལྟར་མ་ལགས་ཏེ། འདོད་པ་ཆུང་ཆོག་ཤེས་པ་རྣམས་ལ་སྡུག་བསྔལ་དེ་འདྲ་ཡོད་མ་རེད། དང་པོ་ནོར་ཚོགས་ཨུ་ཚུགས་ལྟར་དཀའ་ལས་ཆེན་པོ་བརྒྱབ། འབད་བརྩོན་ཆེན་པོ་བྱས། གང་འདྲ་ཅིག་བྱེད་དགོས་ན་ཡང་དེའི་དོན་དག་ལ་དེའི་ཆེད་དུ་ལ་ཕྱིར་འཐེན་མེད་པ་བྱས། དེ་འདྲའི་བྱས་བཟོ། དེ་ནས་ངལ་གསོ་རྒྱག་རྒྱུ་འདྲ་འདྲ། དཀའ་ལས་རྒྱག་རྒྱུ་འདྲ་འདྲ། ཕན་ཚུན་འཐབ་འཛིང་བྱེད་རྒྱུ་འདྲ་འདྲ། དེ་ནས་དེ་འདྲའི་གི་རྩེ་ནས་ནོར་དེ་གསོག་ཐུབ་དགོས་ཟེར་མ་གཏོགས་ནོར་ལས་སླ་མོས་གསོག་ཐུབ་རྒྱུ་ཅིག་ཡིན་མ་རེད། དཔེར་ན་ལོ་ཆུང་ཆུང་གོང་ལ་ནི་དེ་ནི་ནོར་ཡོད་མ་རེད། ཟ་ཐུབ་གང་བཤད་ཐུབ་གང་གྱོན་ཐུབ་གང་དགོས་འདུག་དུས་ཡོད་མ་རེད། ལུས་པོ་གི་བ་འདུག་གོ། དེ་ནས་ནོར་ཆེན་པོ་བྱས་ན་ལོ་60 70 40 50 50 ཁ་ལ་ཡང་ཕལ་ཆེར་ཡིན་རེད་མ་གཏོགས་ལོ་ཉུང་གི་ནོར་གསོག་ཐུབ་མ་རེད། དེ་ནས་ནོར་གསོག་པའི་གི་དུས་ཚོད་འགྲོ་ཡོད་མ་རེད། འདི་ནས་ལོ་ན་ཆེན་པོ་ཡར་འགྲོ་ཚར་དུས་ནོར་མང་པོ་ཡོད་ན་ཡང་ཟ་ཐུབ་མ་རེད། གྱོན་ཐུབ་མ་རེད། བཤད་ཐུབ་མ་རེད། སེམས་ཀྱིས་བཤད་དགོས་ཟ་དགོས་བསམ་ཚེ་བསམ་བསྡད་པ་ཡིན། བློས་ཐོངས་བསྡད་ན་ལུས་པོས་དེ་འདྲ་འཇོན་མ་རེད། ལུས་པོ་ལ་ནུས་པ་མེད་པ་ཆགས་ཚར་རེད། ཟ་མ་ཟ་ཆེ་ན་ཡང་ན་འགྲོ་བ། གོས་གོན་ཆེ་ན་ཡང་ན་འགྲོ་བ། དེ་ནས་འདོད་པའི་ཆོས་ཅི་དང་ཅི་ལ་བཤད་ཆེ་ནའང་དེ་ནས་ནད་པ་ཆགས་འགྲོ་ཟེར། དེ་ནས་མཐའ་ལ་དེ་གི་ནད་དང་སྡུག་བསྔལ་སྤྲད་འོང་ཟེར། དེ་འདྲའི་བྱས་འོང་འདུག་དེ་ནས་ནོར་གྱི་ཉེས་དམིགས་དེ་ཤེས་རྒྱུ་གལ་ཆེན་པོ་རེད་གསུངས་རེད། ཆོས་ཉམས་ལེན་བྱེད་མཁན་ཅིག་གིས་ནོར་གྱི་ཉེས་དམིགས། རྒྱུ་ཟས་ལོངས་སྤྱོད་ཀྱི་ཉེས་དམིགས་ཅིག་ཡོད་རེད། དེ་ལས་ཕན་ཐོགས་ཅིག་ཀྱང་ཡོད་རེད། གནས་སྐབས་ལོངས་སྤྱོད་རྒྱུ་དང་ཆ་རྐྱེན་ཡོད་རྣམས་སྤྱོད་ཤེས་ན་བསོད་ནམས་ཀྱི་ཚོགས་བསགས། དེ་ནས་དེ་གི་ཡོན་ཏན་རིག་གནས་སློབ་སྦྱོང་ཉམས་ལེན་བྱེད་ཟེར་ཞིང་། ཚེ་ཕྱི་མ་ལ་ཡང་ད་ལྟ་འདི་ལས་དེ་ལས་ལྷག་ཚད་ལྷག་ཚད་ཡང་འདི་ལས་ལྷག་ཚད་གོང་དུ་ཡང་འགྲོ་ཟེར། དེ་འདྲའི་གི་ལས་ཀ་སྒྲུབ་ཟེར་ཡང་བཟོ་ཆོག་སྲིད་ཡོད་རེད། དེ་འདྲའི་མ་ཤེས་ན་སྙིང་པོ་ཡོད་མ་རེད། འདོད་པ་ཆུང་ན་དེ་ལྟར་མ་ལགས་ཏེ། འདོད་ཆུང་ཆོག་ཤེས་ཟེར་ན་ད་མདོར་ན་བསགས་སོང་བརླག་པའི་གི་སྡུག་བསྔལ་དེ་འདྲ་དེ་མ་ལགས་ཏེ། སྡུག་བསྔལ་དེ་འདྲ་ཡོད་མ་རེད། དེ་ནས་འདི་ཁོང་གིས་དཔེ་དགོས་པ་རེད། བློ་ཆུང་རྣམས་ལ་མགོ་བོ་ཇི་སྙེད་པ། དེ་ལས་བྱུང་བའི་སྡུག་བསྔལ་དེ་སྙེད་དོ། དཔེར་ན་ཀླུ་ཡི་མཆོག་ཀླུ་ཡི་རྒྱལ་པོ་རྣམས་ལ། དེ་ནས་སྦྲུལ་གྱི་མགོ་བདུན་རེ། སྦྲུལ་གྱི་མགོ་དགུ་རེ་ཟེར་དེ་འདྲ་མགོ་མང་པོ་ཡོད་རེད། མགོ་མང་པོ་ཡོད་མཁན་དེ་འདྲས་ཀྱི་ཀླུ་ཡི་རྒྱལ་པོ་དེ་རྣམས་ལ་མགོ་མང་པོ་ཡོད་པ་དེ་ལས་བྱུང་བའི་སྡུག་བསྔལ་ཡང་སྦྲུལ་མགོ་ག་ཚད་ཡོད་ན་སྦྲུལ་མགོ་དེ་ཚད་ཀྱི་སྡུག་བསྔལ་དེ་ཡོད་རེད། མགོ་ན་ན་སྦྲུལ་མགོ་ཚང་མ་མགོ་དེ་ནི་ན་མགོ་གཟེར་འོང་རེད། སྦྲུལ་ཆུང་ཆུང་གཅིག་ལ་དེ་ནི་མགོ་གཅིག་མ་གཏོགས་གཟེར་གྱི་ཡོད་མ་རེད། མགོ་གཅིག་མ་གཏོགས་ཡོད་མ་རེད། དེ་ནས་སྦྲུལ་ཡི་རྒྱལ་པོ་དེ་རྣམས་ལ་སྦྲུལ་མགོ་བདུན་རེ་དགུ་རེ་དེ་འདྲ་ཡོད་མཁན་ཞིག་ན་སྦྲུལ་དེ་མགོ་གཅིག་ན་ན་མགོ་བདུན་རེ་དགུ་རེ་དེ་འདྲ་ན་ལུས་ཀྱི་ཟུག་རྔུ་དང་སྡུག་བསྔལ་དེ་ཁོས་འཁུར་དགོས་རེད། དེ་ནས་དེ་ཡིན་དུས་མགོ་མང་པོ་ཡོད་ན་ཡང་དེ་ཚོ་སེམས་ཅན་གཅིག་རེད། སྡུག་བསྔལ་གྱི་ཚོར་བ་གཅིག་མྱོང་བ་རེད། དེ་ནས་ལྷག་པར་དུ་སྡུག་བསྔལ་གྱི་ཚོར་བ་གཅིག་དེ་ནས་ལྷག་པར་དུ་སྡུག་བསྔལ་གྱི་ཚོར་བ་གཅིག་གི་ཐོག་ནས་སྦྲུལ་མགོ་མང་པོའི་གི་སྡུག་བསྔལ་དེ་ཚོར་བ་གཅིག་གི་ཐོག་ནས་མྱོང་དུས་ཚོར་བ་དེ་ཤུགས་ཆེ་རུ་འགྲོ་ནས་སྡུག་བསྔལ་ཆེན་པོ་ཡོད་རེད། དེ་དང་འདྲ་འདྲ། ནོར་ལོངས་སྤྱོད་ཆ་རྐྱེན་མང་པོ་ཅིག་ཡོད་ན་ཡང་དེ་དག་ལ་བརྟེན་ནས་བྱུང་བའི་གི་སྡུག་བསྔལ་ཚད་མེད་པ་ཡོད་རེད། དེ་དག་ཚང་མ་སྤྱོད་དགོས་ན་སྤྱོད་ཐུབ་མ་རེད། གཞན་ལ་ཕུལ་རྒྱུ་མཆོད་རྒྱུ་སྦྱིན་རྒྱུ་བྱེད་དགོས་ན་བློས་གཏོང་ཐུབ་མ་རེད། བདག་པོ་མ་རྒྱག་རང་རྒྱག་རེད། བདག་པོ་རྒྱག་དགོས་ན་བདག་པོ་ཕོག་མ་རེད། རང་གིས་བཤད་དགོས་ན་བཤད་ཐུབ་མ་རེད། ན་དེ་འདྲའི་གི་སྡུག་བསྔལ་མང་པོ་ཡོད་རེད། ཀླུ་མཆོག་རྣམས་ལ་མགོ་བོ་ཇི་སྙེད་པ། དེ་སྙེད་ལས་བྱུང་བའི་སྡུག་བསྔལ་དེ་སྙེད་ཡོད་རེད། དེ་འདྲ་ཡིན་དུས་དེ་ནས་འཕགས་མཆོག་ཀླུ་སྒྲུབ་ཁོང་གིས་གསུངས་པ་ལ། འདོད་པ་ཆུང་བས་ཆོག་ཤེས་བྱ་རྒྱུ་དེ། ནོར་ཆེན་པོ་ཡོད་ན་ཡང་ད་འདི་ཙམ་གྱིས་འགྲིག་འདུག་ཆོག་འདུག་བསམ། དེ་ནས་ཆོག་ཤེས་བྱ་དགོས་རེད། དེ་ནས་ནོར་འབྲིང་ཙམ་ཡོད་ན་ཡང་འདི་ཙམ་གྱིས་ཆོག་འདུག་འགྲིག་འདུག་ཚེ་ཡང་རིང་པོ་བསྡད་མ་རེད། འདི་གིས་འགྲིག་འགྲོ་རེད་བསམ་སོང་ཞིང་། དེ་ནས་ཆོག་ཤེས་པ་བྱ། དེ་ནས་འབྱོར་པ་དམན་པ་ཅིག་ཡིན་ན་ཡང་ཟ་རྒྱུ་ཡོད་འཐུང་རྒྱུ་ཡོད་གྱོན་རྒྱུ་ཡོད། དེ་འདྲ་གི་འགྲིག་འགྲོ་སྲིད་ཡོད་རེད་བསམ་བསམ་བྱས་ན་སེམས་ནང་དཀའ་ངལ་དང་སྡུག་བསྔལ་མེད་པར་འགྱུར། དེ་ནས་ཆོག་ཤེས་བྱ་རྒྱུ་གལ་ཆེན་པོ་རེད་གསུངས་པ་རེད། རང་གཞན་དགྲ་འདྲེ་གཤེད་མ་ལྟ་བུ་དང་། ཕྱི་མཐའ་གཉེན་གྱི་རྒྱལ་མོ་ལྟ་བུ་དང་། ཆུང་ངུའང་བསྐོར་བ་ཆང་ཁང་ལྟ་བུ་ཡིན། ཆུང་མ་གསུམ་པོ་དེ་དག་རྣམ་པར་སྤོང་གསུངས། ད་འདི་གསུངས་འདུག་འཕགས་མཆོག་ཀླུ་སྒྲུབ་ཁོང་གིས་གསུངས་འདུག་བཤེས་པའི་སྤྲིང་ཡིག་འདི་རྒྱལ་པོ་བདེ་སྤྱོད་བཟང་པོ་སོགས་གཙོ་བོ་བྱས་པའི་མི་སྐྱ་ཕོ་མོ་དེ་ཚོ་ལ་གཙོ་བོ་གསུངས་པ་རེད། རབ་བྱུང་ལ་མ་རེད། བྱང་ཆུབ་སེམས་དཔའ་ཁྱིམ་པའི་རྟེན་ཅན་དེ་རྣམས་ལ་བཀའ་གདམས་གནང་རེད། དེ་ནས་ཁྱིམ་པའི་རྟེན་ཅན་དེ་རྣམས་སོ་སོའི་བཟའ་ཟླ་དང་ཁྱིམ་ཐབ་ཡོད་པ་རེད། དེ་ནས་སོ་སོའི་བཟའ་ཟླ་ཁྱིམ་ཐབ་བམ་ཆུང་མ་དེ་ལ། དེ་ནས་ཆུང་མ་བཟང་པོ་དང་འཕྲད་རྒྱུ་དེ་གལ་ཆེན་པོ་རེད་གསུངས་པ་རེད། དེ་ནས་ཕྱི་ཆུང་མའི་གི་རིགས་དེ་ལ་རིགས་འདྲ་མི་འདྲ་ཁ་ཤས་ཡོད་རེད་ཟེར། རང་གཞན་དགྲ་འདྲེ་གཤེད་མ་ལྟ་བུ་ཟེར། ཆུང་མ་སྡུག་ཤོས་དང་སྡུག་ཤོས་དེ་རང་གཞན་གྱི་དགྲ་དང་འདྲེ་བསྡད་པ། རྩོད་རྒྱུ་བཤད་རྒྱུ་དེ་ནས་སེམས་ངན་པ། རང་གཞན་གྱི་དགྲ་དང་འདྲེ་བ། དེ་ནས་ཁྱིམ་ཐབ་བཟའ་ཟླ་གསོད་པར་འདོད་པའི་གི་གཤེད་མ་ལྟ་བུ་དེ་འདྲའི་གི་ཆུང་མ་ཡོད་རེད། སེམས་ངན་པ། རྒྱུ་འབྲས་མེད་མཁན། ལས་འབྲས་མེད་མཁན། དེ་ནི་དེ་འདྲ་གི་ཆུང་མ་ཡོད་རེད། དེ་ནི་དེ་འདྲ་གི་ཆུང་མ་གིས་ཁྱིམ་ཐབ་མང་པོ་གསོད་རེད། ཁྱིམ་ཐབ་གསོད་ལས་ཉེན་ཁ་ཡོད་རེད། རང་གཞན་དགྲ་འདྲེ་གཤེད་མ་ལྟ་བུ་ཆུང་མ་ཟེར། ཁྱིམ་ཐབ་གཉེན་གྱི་རྒྱལ་མོ་ལྟ་བུ་དང་། ཁྱིམ་ཐབ་ལ་བཀུར་སྟི་མི་བྱེད་པ། ཁྱིམ་ཐབ་རང་གི་བཟའ་ཟླ་དེ་ལ་གུས་བཀུར་མི་བྱེད་པ། དེ་ལ་བརྙས་བཅོས་བྱེད་པ། རྒྱལ་མོ་ལྟ་བུ་གི་ཁྱིམ་ཐབ་ཟེར་རྒྱུ་རེད། རྒྱལ་མོ་ལྟ་བུ་ཟེར་ན་ད་བུད་མེད་རྒྱལ་པོ་ལྟ་བུ་གི་ཁྱིམ་ཐབ། བུད་མེད་མོ་རང་ཡོན་ཏན་ཆེན་པོ། ནོར་ཆེན་པོ། རིག་གནས་ཆེན་པོ། སློབ་སྦྱོང་ཆེན་པོ། ཆ་རྐྱེན་ཅི་ཅི་མེད་ན་ཡང་ཁྱིམ་ཐབ་བཟའ་ཟླ་ལ་བརྟེན་ནས་དེ་འདྲའི་གི་རྒྱུ་ཟས་ལོངས་སྤྱོད་འདྲ་འདྲ་ཆ་རྐྱེན་འདྲ་ཅུང་ཟད་འོང་ཟིན་ཡིན་ན་ཡང་དེ་མི་ཤེས་ནས། དེ་མོ་རང་གི་འཇོན་འོང་ཟིག་སོ་ལྟ་འདྲ་བྱས་ནས་ཁྱིམ་ཐབ་ལ་ཉེས་ལས་བྱས། གུས་བཀུར་མི་བྱེད་པའམ། དེ་ནས་གཏམ་ཡག་པོ་མི་བཤད་པའམ། དེ་ཡང་ལུས་ཀྱི་རྣམ་འགྱུར་ཡག་པོ་མི་བསྟན་པ། བརྙས་བཅོས་བྱེད་པ། རྒྱལ་མོ་ལྟ་བུ་ཁྱིམ་ཐབ་ཟེར། དེ་ཆུང་མ་ངན་པའི་རིགས་རེད་ཟེར། ཆུང་ངུའང་བསྐོར་བ་ཆང་ཁང་ལྟ་བུ་ཡིན་ཟེར། དེ་ནས་ཆུང་མ་ལ་ལ་ལ་ཆུང་མ་སྡུག་ཤོས་སྡུག་ཤོས་ལ་ལ་ལ་ནོར་ཆུང་ངུ་ཡང་ཁྱིམ་ཐབ་བཟའ་ཟླ་ལ་བསྐུར་བྱེད་འདུག་པ། བསྐུར་བྱེད་མ་དགོས་ན་ཡང་བཟའ་ཟླས་ག་ཚད་བཤད་ན་ཡང་བཤད་ཆོག་ཆོག་ཡིན་ན་ཡང་ད་དུང་བཟའ་ཟླ་གིས་མི་མཐོང་ས་མི་རིག་ས་དེ་འདྲ་ལ་ནོར་དེ་རྣམས་བཤད། རིག་ས་ལ་མི་བཤད་མཁན་དེ་ནི་དེ་འདྲ་གཡོ་སྒྱུ་ཆེན་པོ་ཞིག་ངོ་རྐུན་ཆེན་པོ་ཞིག་དེ་ནི་ནོར་ཆུང་ངུ་ཡང་བསྐུར་ན་ནོར་ཆེན་པོ་དོ་བསྐུར་རྒྱུ་ད་བཤད་མ་དགོས་པ་ལྟ་བུ་རེད། བསྐུར་ཟེར་བསྡད་མཁན་དེ་ནི་དེ་འདྲ་གི་ཆུང་མ་གསུམ་པོ་དེ་དག་རྣམ་པར་སྤང་དགོས་རེད། མི་སྐྱ་ཕོ་མོ་དགེ་བསྙེན་བྱང་ཆུབ་སེམས་དཔའ་ཁྱིམ་པའི་རྟེན་ཅན་དེ་ཚོ་ལ་བཟའ་ཟླ་ཡོད་དུས་བཟའ་ཟླ་བཟང་པོ་གདམ་རྒྱུ་དང་བཟའ་ཟླ་བཟང་པོ་གཅིག་དང་ཐུག་རྒྱུ་དེ་གལ་ཆེན་པོ་རེད། བཟའ་ཟླ་ངན་པ་དང་ཐུག་ན་ངན་ཤོས་ངན་ཤོས་དང་ཐུག་ན་དེ་ནི་ཆུང་མའི་གསོད་ལས་ཉེན་ཁ་ཡོད་རེད། དེ་ནས་ཆུང་མ་འབྲིང་ཙམ་ཅིག་ཐུག་ན་ཆུང་མ་དེ་གིས་བཟའ་ཟླ་ལ་བརྙས་བཅོས་བྱས་ནས། དེ་ནས་དེ་ཡང་ཆུང་མ་གི་གཡོག་པོ་ལྟ་བུ་བྱས་ནས་དགོས་པ་དེ་འདྲ་ཡོད་རེད་གསུངས། དེ་ནས་ཆུང་མ་སྡུག་ཤོས་དེ་ལ་ཡང་གཅིག་ལ་བསྐུར་བྱེད་བསྡད་མཁན། ཁྱིམ་གྱི་ནང་གི་གཞན་གྱི་ནོར་མ་རེད། ཁྱིམ་གྱི་ནང་གི་ནོར་ཆུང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 ་དེ་འདྲ་ཡང་ཐ་ན་ཟ་རྒྱུ་འཐུང་རྒྱུ་ཡན་ཆད་བསྐུར་བྱེད་བསྡད་མཁན། བསྐུར་བྱེད་གཞན་ལ་སྦྱིན་རྒྱུ་སྤྲོད་རྒྱུ་བྱེད་བསྡད་མཁན་འདྲ་འདྲ། མཐོང་ས་ལ་ནི་ཟ་མ་དགོས་པ་འཐུང་མ་དགོས་པ་གྱོན་མ་དགོས་པ་གཞན་ལ་སྤྲོད་མ་དགོས་པ་སྦྱིན་མ་དགོས་པ་དེ་འདྲ། མི་རིག་ས་ལ་ནི་ཡང་སྦྱིན་རྒྱུ་སྤྲོད་རྒྱུ་དེ་འདྲ། ཆ་རྐྱེན་དེ་འདྲ་བཟོ་འགྲོ་མཁན་དེ་ནི་དེ་ཆུང་ངུ་བསྐོར་བ་ཆང་ཁང་ལྟ་བུ་ཆུང་མ་གསུམ་པོ་དེ་དག་རྣམ་པར་སྤང་དགོས་ཟེར། སྲིང་མོ་ལྟ་བུ་རྗེས་མཐུན་གང་ཡིན་དང་། མཛའ་མོ་བཞིན་དུ་སྙིང་ལ་འབབ་པ་དང་། མ་བཞིན་ཕན་པ་འདོད་དང་བྲན་མོ་བཞིན། དབང་གྱུར་གང་ཡིན་རིགས་ཀྱི་ལྷ་བཞིན་བཀུར་རོ་ཟེར། དེ་ནས་ཆུང་མ་ཡང་ཡག་ཤོས་དེ་ག་འདྲ་རེད་ཟེར་ན། སྲིང་མོ་ལྟ་བུ་ཟེར་ནས། དཔེར་ན་སྲིང་མོ་དེ་མིང་པོ་གི་རྗེས་སུ་འཇུག་མིང་པོ་གི་ག་འདྲ་ག་འདྲ་གི་ཆ་གི་སྒོ་འཆམ་གི་ཟེར་ན་དེའི་རྗེས་སུ་འཇུག་ལས་ཀ་བྱེད་མཁན། བཙུན་མོ་བཟང་ཤོས་ཕལ་ཆེར་དེ་འདྲ་ཡོད་རེད། བཙུན་མོ་དེ་གི་མི་འབོར་ལ་རྩིས་ཐང་ཆེན་པོ་ཡིན་རེད། དེ་ནས་སྲིང་མོ་ལྟ་བུ་རྗེས་མཐུན་གང་ཡིན་དང་ཟེར། བཟའ་ཟླ་ཁྱོ་དེ་ཡི་རྗེས་སུ་མཐུན་པ་འཇུག་པ། ལས་ཀ་ཅི་བྱས་ན་བྱ་བ་ཅི་བྱས་ན་དེ་ལ་འགལ་ཟླ་བྱེད་མི་འདུག་མཁན། དེ་འདྲ་གི་ཆུང་མ་དེ་ཆུང་མ་ཡག་ཤོས་ཅིག་རེད། སྲིང་མོ་ལྟ་བུ་རྗེས་མཐུན་གང་ཡིན་དང་། ཁྱོ་ཡི་རྗེས་སུ་མཐུན་པ་འཇུག་པའི་གི་ཆུང་མ་གང་ཡིན་པ། ཆུང་མ་ཡག་ཤོས་གཅིག་དེ། མཛའ་མོ་བཞིན་དུ་སྙིང་ལ་འབབ་པ་དང་། ཇི་ལྟར་མཛའ་མོ་སྙིང་ལ་འབབ་པ་བཞིན་དུ་ཁྱོད་སྙིང་ལ་འབབ་པ། དཔེར་ན། དེ་ནི་མཛའ་མོ་ནི་ཡིད་དུ་འོང་བ། དེ་ནི་དེ་འདྲའི་དེ་སྙིང་ལ་འབབ་པ་བཞིན་དུ་ཁྱོད་སྙིང་ལ་འབབ་པ། མཛའ་མོ་བཞིན་དུ་སྙིང་ལ་འབབ་པ་བློ་སེམས་མཐུན་པ། དེ་འདྲའི་གི་ཆུང་མ་དེ་ཆུང་མ་ཡག་ཤོས་ཅིག་རེད། མ་བཞིན་དུ་ཕན་པ་འདོད་པ་ཟེར། མ་བཞིན་དུ་ཕན་པ་འདོད་པ་ཟེར། དེ་ནི་མ་བུ་ལ་ཕན་འདོགས་པ་འདོད་པ་བཞིན་དུ། མ་དེ་བུ་ལ་ཕན་ཅི་ཐོགས་གང་ཐོགས་ཀྱི་ཕན་ཐོགས། ཅི་ཐོགས་གང་ཐོགས་ཀྱི་ཕན་བཏགས་ལས་ཀྱི་རེ་བ། དེ་ནི་དེ་འདྲ་ཅིག་མ་ལ་བསླུ་བ་མེད་པའི་གི་བསམ་པ་དེ་ཡོད། ཕན་འདོགས་པ་ལ་བསླུ་བ་མེད་པའི་བསམ་པ། དེ་ནི་ཆུང་མ་ཡག་ཤོས་ལ་ལ་ཁྱོ་དེ་ལ་སྙིང་ནས་ཕན་པ་འདོད་པ། ཆུང་མ་མོ་རང་ཤི་སོང་ན་བརླག་སོང་ན་ཡང་ཁྱོ་དེ་ཡག་པོ་བྱུང་ཐུབ་ན་བསམ་ནས་ཀྱི་རེ་བ་ཡོད་མཁན་དེ་འདྲ་ཡོད་རེད་ཟེར། ཕན་པ་འདོད་པ་དེ་ཆུང་མ་ཡག་ཤོས་ཅིག་རེད། དེ་ནས་ཇི་ལྟར་མཛའ་ན་མོ་ཟེར་ན་བློ་མཐུན་གྱི་གྲོགས་པོ། བློ་སེམས་མཐུན་པོ་གི་གྲོགས་པོ་གྲོགས་མོ་དེ་དང་འདྲ་འདྲ་སྙིང་ལ་འབབ་པ་ཡིད་དུ་འོང་བ་བློ་མཐུན་པ་དེ་འདྲའི་གི་ཆུང་མ་དེ་ཡང་གལ་ཆེ་ཤོས་ཅིག་ཆུང་མ་བཟང་ཤོས་ཅིག་རེད། དེ་ནས་ཆུང་མ་བཟང་པོ་ལ་ལ་ནི་སོ་སོའི་མ་བཞིན་དུ་སོ་སོའི་བཟའ་ཟླ་དེ་ཚེ་འདི་དང་ཕྱི་མ་ཡག་པོ་ཅིག་འོང་ན་བསམ་ནས་ཁ་ཞེ་གཉིས་མེད་ཀྱི་བསམ་པ་དང་རེ་བ་དེ་འདྲ་ཡོད་མཁན་ཡོད་རེད། དེ་ཆུང་མ་རྩེ་གྲ་ཅིག་རེད། དབང་ཕྱུག་གང་ཡིན་རིགས་ཀྱི་ལྷ་བཞིན་བཀུར། དེ་ནས་བྲན་མོ་བཞིན་ཟེར། ཆུང་མ་ལ་ལ་ནི་དེ་ཡང་བྲན་མོ་བཞིན་དུ་ཟེར། བྲན་མོ་དེ་དེ་ནི་སྒང་གི་བྱ་ཡོད་པ་དེ་བཞིན་དུ་ཟེར། བྲན་མོ་དེ་ལ་དཔེར་ན་གཡོག་པོ་བྱས་བསྡད་མཁན་གྱི་བུད་མེད་ཅིག་ཡིན་ན་དེ་གི་དེ་ལ་ཕར་དེ་ནི་ཟས་དང་གོས་དང་རོགས་པ་བྱས་ན་མོ་སེམས་དགའ་བ་དང་མགུ་བ་འགྱུར་རེད། ད་དེ་དང་འདྲ་འདྲ་དེ་ནི་ཆུང་མ་ལ་ལ་ནི་ཁྱོ་དེ་གི་བྱ་བ་སྤྱོད་པ་རོགས་པ་དེ་ནི་རྒྱུ་ཟས་དེ་འདྲའི་གི་ཕན་ཐོགས་རྒྱུ་འདྲ་འདྲ་དེ་འདྲའི་བྱས་ན་དེ་ལ་དེ་ནི་དགའ་ཤེས་པ་མགུ་ཤེས་པ་ག་འདྲ་ཟེར་དགོས་རེད། དེ་ལ་ད་བཟང་ངོ་ཡོད་པ། དེ་ནི་དེ་བྲན་མོ་དང་འདྲ་བའི་གི་ཆུང་མ་དེ་ཆུང་མ་ཡག་ཤོས་ཅིག་རེད་གསུངས་པ་རེད། ཁྱོ་ག་དེ་གི་དབང་དུ་གྱུར་པའི་ཆུང་མ་གང་ཡིན་པ་དེ་ནང་ནས། དབང་ཕྱུག་གང་ཡིན་རིགས་ཀྱི་ལྷ་བཞིན་བཀུར། དེ་འདྲའི་གི་ཆུང་མ་དེ་ནི་རང་གི་བུ་ཚ་སོགས་རིགས་རྒྱུད་མི་ཉམས་པའི་གི་རྒྱུ་ཡིན་པས་རིགས་ཀྱི་ལྷ་བཞིན་དུ་བཀུར་བར་བྱ། དེ་འདྲའི་ཆུང་མ་དེ་ལ་དེ་ནི་བཟའ་ཟླ་དེས་ཀྱང་ཁྱོ་དེས་ཀྱང་དེ་ལ་བརྩི་མཐོང་ཆེན་པོ་བྱེད། དེ་ནི་རིགས་ཀྱི་ལྷ་བཞིན་དུ་བཀུར་རོ་གསུངས་པ་རེད། དེ་ནི་ཆུང་མ་བཟང་ཤོས་དང་ཡག་ཤོས་དྲག་ཤོས་དེ་རྣམས་རེད། དེ་འདྲའི་གི་ཆུང་མ་དང་མི་ཚེ་མཉམ་དུ་ལས་འཚོ་བ་བྱོས་ནས་དེ་ནི་ལས་ཀ་བྱས། དེ་འདྲ་བྱས་ན་བློ་སེམས་མཐུན་པོ་ཡིན་དུས་འཇིག་རྟེན་གྱི་ལས་ཀ་བྱས་ན་ཚེ་སྟོད་ལ་དེ་ནི་དེ་ཡང་ཁྱིམ་གཞིས། དེ་ནི་འཚོ་བ་བྱུང་ཁྱིམ་གཞིས་བཟུང་རྒྱུ་དང་འཚོ་བ་བྱེད་རྒྱུ་ལ་གལ་ཆེ་ཤོས་ཅིག་རེད། རིགས་རྒྱུད་སྤེལ་བ་ལ་ཡང་གལ་ཆེ་ཤོས་ཅིག་ཆགས་ཡོད་རེད། དེ་ནི་ཚེ་མཇུག་ལྟ་བུ་ལ་ཆོས་ཉམས་ལེན་བྱས་ན་ཡང་བློ་སེམས་མཐུན་པོ་ཡིན་ཚར་འདུག་དེ་ནི་ཆོས་ཉམས་ལེན་བྱེད་རྒྱུ། དེ་ནི་དེ་ཡང་ཁྱིམ་བདག་ཁོ་རང་གི་མོས་པ་བཞིན་དུ་དེ་འདྲའི་འོང་རེད་གསུངས་པ་རེད། ད་དེ་ཡིན་དུས་དེ་དག་གི་བྱང་ཆུབ་སེམས་དཔའ་ཁྱིམ་པའི་རྟེན་ཅན། ཆོས་ཉམས་ལེན་བྱེད་མཁན་དགེ་བསྙེན་ཕོ་མོ་གི་རྟེན་ཅན་དེ་འདྲའི་དེ་ལ་དེ་ནི་ཆུང་མ་བཟང་ངན་སྐོར་བཤད་པ་རེད། ཆུང་མ་བཟང་ངན་གྱི་སྐོར་བཤད་པ་དེ་གི་འདོན་པ་ཁ་བཞག་ནས་དེ་ནི་སྐྱེས་པ་ལ་ཡང་བཟའ་ཟླ་སྐྱེས་པ་ལ་ཡང་བཟང་ངན་དེ་འདྲ་ཡོད་རེད། དེ་ནི་བཟའ་ཟླ་སྡུག་ཤོས་སྡུག་ཤོས་དེ་འདྲ་དེ་ལ་དེ་ནི་ཆུང་མ་དེ་ཡང་མ་ཁ་གསལ་ཡལ་བར་དོར། གཞན་ནས་གཞན་དུ་ཕར་ཆུང་མ་དེ་ཤོར་རྒྱུ་དང་གཡུག་རྒྱུ་དེ་འདྲ་བཟོ་མཁན་དེ་བཟའ་ཟླ་ངན་ཤོས་ཀྱི་སྐྱེས་པ་སྡུག་ཤོས་ཀྱི་ཡིན་པ་རེད། དེ་ཡང་ཆུང་མའམ་བུད་མེད་རྣམས་ཀྱིས་རིང་དུ་སྤང་དགོས་རྒྱུ་ཅིག་རེད། དེ་ནས་སྐྱེས་པ་ལ་ལ་ལ་ཡང་བཟའ་ཟླ་སྡུག་བསྡད་མཁན་འདྲ་འདྲ། དེ་ནས་སོ་སོ་ཆང་རག་འཐུང་རྒྱུ་འདྲ་འདྲ། རྒྱན་པོ་འགྱེད་ཟེར་ཁོག་པ་རྒྱག་རྒྱུ་འདྲ་འདྲ། དུག་འཐུང་མཁན་འདྲ། རྐུ་ཇག་རྒྱག་མཁན་འདྲ། དེ་འདྲའི་བྱ་སྤྱོད་སྡུག་པོ་རྐྱང་པ་ལས་ནས། དེ་འདྲའི་གི་བཟའ་ཟླ་ཡང་ སྐྱེས་པ་ཡིན་ན་སྐྱེས་པ་དེ་འདྲ་དེ་སྡུག་ཤོས་རེད་འདུག་ཡང་བུད་མེད་ཚོས་དེ་འདྲ་དེ་སྤང་དགོས་རེད་གསུངས་པ་རེད། དེ་ནས་ཁྱིམ་གྱི་ལས་ཀ་ཕྱི་གི་ལས་ཀ། དེ་ནས་ཁྱིམ་གྱི་ཆུང་མ་ཟེར། དེ་ནས་ཆུང་མ་རང་ཟེར། རང་གི་བུ་རྒྱུད་ཟེར། དེ་ནས་དེ་འདྲ་དེ་ལ་བརྩེ་བས་ཕན་བཏང་མཁན། ཉམས་སྐྱོང་མཁན། རོགས་པ་རྒྱག་མཁན། དེ་འདྲ་གི་སྐྱེས་པ་དེ་ཡང་སྐྱེས་པ་བཟང་ཤོས་དང་སྐྱེས་པ་ཡག་ཤོས་རེད་ཟེར། ད་འདི་གཙོ་བོ་དཔེ་ཆ་ཁོ་རང་གི་ནང་དུ་བསྟན་འོང་འདུག་དེ་ནི་ཁྱོ་བོའང་སྐྱེས་པ་གཅིག་གི་བཟའ་ཟླ་བུད་མེད་ཡང་ཆུང་མ་བཟང་ངན་སྐོར་བཤད་པ་རེད། དེ་འདོན་པ་དེ་ཁ་ཞིག་བཞག་གོ་བ་དེ་ཁ་ཞིག་བཞག་འདུག་དེ་ནས་བུད་མེད་རྣམས་ཀྱིས་ཡང་སྐྱེས་པ་བཟའ་ཟླ་སྐྱེས་པ་བཟང་ངན་དེ་ཡང་འདི་བསྟན་ཡོད་རེད། དེ་ཡིན་དུས་དབང་བཞི་གང་ཡིན་རིགས་ཀྱི་ལྷ་ཞིག་གོ་གསུངས་པ་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།